ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། དེ་ནས་ད་དེའི་གཞུག་གུ་དེ་ལ་ཨ་ནི་ང་རང་ཚོ་ད་ལྟ་ཨ་ཅག་ཉི་པ་ལགས་ས་གནས་བུད་མེད་ཚོགས་པ་ཨ་ཅག་ཉི་པ་ལགས་ག་བ་འདུག་བཀའ་མོལ་ཚིག་གཅིག་གཉིས་གནང་གི་ཡིན་གསུང་གི་འདུག་བྱས་ཙང་ཡ་སྡིངས་ཆའི་སྒང་ལ་ཕེབས་ནས་ཁོང་རྣམ་པ་ང་ཞུ་ཡས་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ད་ད་རེས་ང་རང་ཚོ་ད་ཡང་ནས་ཡང་བཤད་མ་དགོས། ང་རང་ཚང་མ་དེ་འཛོམས་མ་དོན་དག་དེ་ག་རེ་ཡིན་མིན་དེ་ཚང་མས་ད་ཧ་གོ་དོན་གསལ་ཡིན་ཙང་དེ་ལ་ང་འགྲེལ་བཤད་མང་པོ་རྒྱག་ཡི་གེ་མེད་རེད་བ། ཡིན་ན་ད་ད་ལྟ་ཁ་སང་ཉེ་ཆར་ཕྱི་ཟླ་7་པའི་ཏ་རིག་2་ལ་ཡ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་ཕུལ་བ་འདི་ནི་ད་ཚང་མ་གི་ཧ་གོ་ཡོད་རེད། སོ་སོ་ཚོ་གི་ནང་ལ་བི་ཌི་ཡོ་མཐོང་ཡོད་རེད། ཊི་ཝི་ནང་མཐོང་ཡོད་རེད། ད་ག་ནང་བཞིན་མོ་བལ་ནང་མཐོང་ཡོད་རེད། ཧ་ལས་པའི་དེ་དངོས་གནས་དྲང་གནས་ང་རང་ཚོ་བསམ་པ་རྦད་དེ་འདི་འདྲ་བསམ་བློ་བཏང་ན་དེ་རྦད་དེ་ཧ་ལས་པའི་ད་ང་རང་ཚོ་སུ་གང་བྱེད་མ་འདུག་པའི་ལས་ཀ་འདི་འདྲ་ཞིག་ཁོང་རང་གིས་གནང་བ་རེད། ད་ཁོ་རང་གི་སྤྱི་བཏང་དེ་ད་ལྟ་བོད་རང་བཙན་གྱི་དོན་དག་ལ་ཡང་སྐུ་ལུས་མེར་སྲེག་བཏང་མཁན་དཔེ་མང་པོ་བྱུང་ཚར་རེད། བོད་ལ་དང་རྒྱ་གར་བསྡོམས་ནས་མི་157་ཙམ་གྱི་སྐུ་ལུས་མེར་སྲེག་བཏང་ཚར་བ་རེད། ཡིན་ན་ད་ལན་བློ་དགའ་རང་བཙན་ཁོ་རང་སྐུ་ལུས་མེར་སྲེག་བཏང་བ་འདི་ཨ་ནི་དཔེ་འཆར་གཞི་དང་ལྡན་པའི་ཐོག་ནས་བོད་རྒྱ་ཆེའི་མང་ཚོགས་ཆོལ་ཁ་གསུམ་གྱི་མི་འདི་སེམས་པའི་གཏིང་ནས་ཨ་ནི་དཔེ་འགྱུར་བ་ཐེབས་ཡས་ཀྱི་བསམ་བློ་བཏང་ནས་ཁོ་རང་གི་འཆར་གཞི་བཏིང་ནས་བཟོས་རེད། འདི་ཚང་མས་ཧ་གོ་དོན་གསལ་རེད། ད་ང་རང་ཚོ་ཚང་མ་དེར་འཛོམས་ནས་འོ་ད་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། ང་ཚོ་ག་པར་ཤོག་ཟེར་ན་འགྲོ་གི་ཡིན་ཟེར་ཏེ་ཁ་ཙམ་མིན་པ། སེམས་པའི་གཏིང་ནས་བསམ་ནས་ལག་ལེན་བསྟར་དགོས་ཀྱི་རེད། ད་ང་ཚོ་ད་ལྟ་ང་ཚོ་ཚ་བོ་ཚ་བོ་ཚོ་ཚང་མས་ཀྱི་ཨོ་ཡིན་ད་ཡིན་འགྲོ་གི་ཡིན་བྱེད་ཀྱི་ཡིན་ཟེར་མཁན་ཤ་སྟག་ཡོད་རེད། སྔོན་མ་ང་ཚོ་རང་བཙན་ཤོར་ད་ལོ་ག་ཚོད་འགྲོ་སོང་། ལོ་70་ཟིན་འགྲོ་བྱེད་ཀྱི་འདུག་ཨ། ད་ལྟ་བར་ལ་ང་ཚོ་གི་གསུམ་བཅུ་དུས་ཆེན་སྐད་འབོད་དེ་བརྒྱབ། ཅིག་དུས་ཆེན་དུས་དྲན་དེ་འཛོམས་འཛོམས་བྱས། དུས་དུས་སྐད་ཆ་རྫིག་པོ་རྫིག་པོ་ཤ་སྟག་བཤད། འདིའི་ཤུལ་ལ་ཡང་གང་ག་འཇམ་ཐིང་ངེ་བསྡད་ཤག